ཡིག་ཚད་ཡག་པོ་བྱུང་སོང་ཨ་མ། ཡིག་ཚད་ཡག་པོ་བྱུང་སོང་། ཡིག་ཚད་ཡག་པོ་བྱུང་སོང་། ཡ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་དེ་བེ་ལི་ཀོ་པི་ཞིག་འགྲོ་ཡ་ཡིན། ཨ་ནི་སང་ཉིན་དབང་འདུག་སྐྱབས་མགོན་རིན་པོ་ཆེ་གི་ཚེ་དབང་ཚེ་སྒྲུབ་འདུག་ཚེ་དབང་ཚེ་སྒྲུབ་ཞུ་བ་འགྲོ་གི་ཡོད་ར། འདུག་སེ་དེ་རིང་ང་མཉམ་དུ་དེ་སྐྱེ་དམན་ཡང་གཉིས་བྱས། ཨ་ནི་ངའི་བུ་ཐེག་མཆོག་བུ་རྒན་པ་ཁྲིད་པ། ཅོ་བ་དེ་ཁྲིད་ན་ད་ལ་ཁ་ཡ་བར་མི་འདུག་ལ་ང་རྙོག་དྲ་ཡིན་འདི་ཟེར་བ་རེད། འདི་ག་ལ་གཅིག་ནས་ཁོ་ཞེ་མེད་བྱེད་ཀྱི་འགྲོ་ལ་ང་། ཨ་ནི་འདི་ག་ལ་ཕར་སླེབས་དུས་དབང་གི་ཡག་པོ་ཞུ་བཅུག་མ་ར། ཨ་ནི་དཔེ་འཚུབ་པོ་ཞུ་ཧང་སང་འཚུབ་པོ་ཡ་འཚུབ་འགྲོ་ཟེར་ཙང་དངོས་གནས་བར་ཁོ། འདུག་སེ་ཆ་ལ་ཨ་ནི་དར་གྱི་ཨ་མ་ང་ཚོ་ཆ་ལ་སྐྱོ་ར་ཆི་ལ་ས་ཨ་ནི་ཆ་ལ་དར་གྱི་ཨ་མ་ཡོད། འདུག་སེ་འགྲོ་ཡིན་ད་འདུག་སེ་དེ་རིང་ག་རི་དེ་ངའི་ཅོ་ཅོ་ནང་བཞག་ཡིན་པ། ང་ཚོ་དེ་ཀེམ་གྱི་ལམ་ཁ་བཟོས་སྡོད་དུས་ད་ནི་ང་ཚོའི་ག་རི་ངའི་ནང་པོ་ལ་ཡར་འགྲོ་ས་མི་འདུག་དེ་ཕྱིན་ཨ་ལི་ཀ་ད་ཁ་སང་ར་ཏིང་ར། ཀམ་ལི་ཏི་ཚ་མེད་ད་ལས་ཀ་འགྲོ་བསྡད་ར། ཨ་ནི་དེ་ལ་ང་ཚོ་ས་ར་ཚོགས་ཆུང་གི་ཡ་ང་ཡི་དེ་ན་ལས་ཀ་འགྲོ་ཆུ་ལོར་ཡིན་ནའི་ད་ང་པ་རུ་འགྲོ་ཡ་ར་མ་སོང་རྗེས་སུ་ཚུར་སླེབས་བྱས་རེད་བི་ཟི་ཆགས། ཁ་སང་ཁྱེད་ཀྱི་སྨན་ཁང་ལ་ཞིག་འགྲོ། ཅེག་ཨབ་འགྲོ་ཡོད་འདི་ཞིག་འགྲོ་ནམ་རྒྱུན་འགྲོ་གི་ཡོད་ར་ཧོ་དེ་འགྲོ། དེ་རིང་བ་དབང་ཞུ་བ་འགྲོ་ཡིན་སེ་འདུག་སེ་ཨ་ནི་ངའི་ག་རི་དེ་བཏང་བ། ག་རི་ངའི་ཅོ་ཅོ་ནང་ལ་ཤར་འདུག་སེ། ཡིན་སོ། སེ། འགྲོ། འདི་འདི། ངའི་བུ། ཁོ་རང་གི། ད་ངའི་དོག་ལོ་གཅིག་པར་འདུག་ད་སའིས། སྤུ་གུ་འདི་ཆེན་པོ་ཆེ་ཞིག་ག་ལ། ངའི་ད་ངའི་དོག་ལོ་གཅིག་པར། ཚང་མ་བརྗེ་བོ་རྒྱག་མཁན་ཡོད་ཤག་ཡིན། ལགས་སོ་འདུག་སེ། ཨ་ནི་ག་རི་དེ། ག་རི་མ་སྟོན་ཁོ་ཐང་། ཤོད་ཐེག་ཤོད། ཨོ་ཐེག་ཤོད། འདུག་སེ། དེ་སུམ་དང་ཁོ་ལ། གེ་དེ་རྙིང་པ། པ་ཏར། འོ་དེ་ད་ཚུར་རྒྱག་དེ་ཅོ། པ་ཏར། ཀན་ཊག་ཏི་ཆ། ཐུ་གུ་དེ་ད་རི་ཝར་སི་ཀར་གི། རྒྱབ་ཁུག་ཆ་རེད། ལམ་ཁ་ཆུ་ར་མོ་རེད་དེ། ཁོ་ཚོའི་སྐྱེ་དམན་ཡང་ཁོ་ཚོ་ཆུ་ར་མོ་རུ་དང་ཆུ་ར་མོ་རུ་ན་དེ་ཞི་མོ་མ་རྒྱག་ཆ་དེ་ག་ཚང་མ་ཁྱེར་རེད། པར་རྒྱག་གི། མར་མར་ལྟོས་ཆུ་མི་འདྲི། མི་འདྲི། སུ་སུ་ཨ་ལེ་ཐོང་དུ་བ་ལེ་ཡང་ཐོང་ཟེར། དུ་སེ་ད་ཐོན་འདྲེན་ཡང་ཙི་ར། ཨ་མ་སྒེར་རྒྱག་ཟེར་འདི་མི་འདུག་ཡ་ཡ་ད་འདུག་སེ་ང་ཚོ་ཀེམ་གྱི་ལམ་ཁ་དེ་ཧན་དེ་རེད། ཨ་ལི་ག་ཏ། ཕར་སི་དང་པོ་དེ་ཨ་ལི་ག་ཏ་གཉིས་སྟེང་གི་དང་དང་པོ་དེ་ཐུག་པ་དེ་སྟེང་ས་རེད་བ། འདི་སྒང་ལ་ད་ལྟ་ཅིག་གླིང་རེད་འཇམ་པ་དེ། འོན་ཏེ་སེ་ཨ་འདི་མོ་རང་དེ་རེད་དེ་རེད། ནི་ཁ་སང་ངའི་མཉམ་པོ་ཆེན་གྱི་བེག་འདི་རེད། ལོང་ཁེ་ན་ཌ་ནས། ཨ་ནི་འདུག་སེ་དོ་ལོང་འདི་རེད། ཨ་ནི་པོ་ར་སྟེར་རེད། འདི། ཡ་ཡ་འདི་ཅི་ཐེན་རེད་དེ་དེ་རིང་ང་ཚོ་རབ་སྐད་ཁྲིད་མེད་ར། ཞི་མི་ཡོད་མོ་ར་ན་ཞི་མི་གིན་བྱུང་། འདི་སེ་ཀམ་པལ་དང་སྙིང་པོ་ཚང་མ་རེད་ལ། ཡ་ཡ་རེད། ཡ། སེ་ད་ཐོན་འགྲོ་དེ་རིང་དེ་རོགས་པ་ཨ་ཅན་ཅེ། ཨ་ཅན་ཅེ། རོགས་པ། ད་ཡག་པོ་ཡག་པོ། ད་དེ་རིང་མ་བ་ལེ་གོ་པའི་ཆུ་ཚོད་དེ་རིང་ས་ལ་ང་པ་རུ་ཏིས་དུ་རྒྱ་ད། ཆུ་ཚོད་4་ཙམ་འགོར་ཀྱང་འགོར་གི་རོ། ཆུ་ཚོད་4་ཙམ་འགོར་གི། ད་ལ་ང་དུ་སྐོར་ར་རྒྱག་འགྲོ་རོ། དུ་བ་དུ་འགྲོ། ཁ་ས་ལ་ང་དུ་ག་དུ་ནི་འགྲོ་རོ། ཨ་ནུ་གི་རྒྱུད་འགྲོ་ན། ངེས་པ་པོར་ནད་པ་ཆགས། ཁ་སང་ལས་མ་ཆགས་ཚུལ་ན་ཤི་འགྲོ་འདུག་དུ་ལ་ང་དངོས་གནས་དེ་ནི་ནམ། ཨ་ནུ་ལ་འགྲོ་ན། ཨ་ནུ་རྒྱུད་འགྲོ་ཡང་ཡག་འདུག་ཏིས་ཀི་ལོ་མི་ཊར་7་གྱི་མང་འདུག་རོ། ལ་ང་དེ་ཤི་ཡ་རེད་ཧ་ཡི་འགྲོ་ཤེས། དེ་ནས་མ་འགྲོ་ས་བ། རོ། ཨ་ནུ་ང་ལ་འགྲོ་ས། ཡར་ཡོང་དུས་དེ་ནས་ཡར་ཡོང་སོང་། ཡོང་སོང་། ལམ་ཁ་ཁོ་རང་ངོ་ནམ་གྱི་ལམ་ཁ་དེ་འགྲོ་ན་ལམ་ཁ་སྡུག་དྲགས་ནས་དཀོན་མཆོག་ཡ་གཡུག་གི་འདུག་ཡ་ཡ་ད་དེ་རིང་ང་ཚོ་ཀེམ་པའི་ལས་ཀ་འགོ་བཙུགས་དེ་ཤི་ཚེ། ཀེམ་པའི་གཙང་མ་བཟོས། གཙང་མ་བཟོས་ན་ཡག་པོ་འདུག་ནི། དེ་ད་སང་ཉིན་ང་ཚོ་ཏ་རིག་14ལ་ང་ཚོ་གཞིས་ཆགས་ལ་གླིང་རིན་པོ་ཆེ་ཕེབས་ཀྱི་འདུག་ཨ་ནི་ཏ་རིག་15ལ་ཡང་གཞིས་ཆགས་ལ་དབང་ཡོད་ཟེར་རོ། ཨ་ནི་དེ་བཞིན་ནི་གཙང་མ་དེ་འདྲ་བཟོས་འགོ་བཙུགས་དེ་ཤག་གཞིས་ཆགས་རོ། ལམ་ཁ་དང་ཕྱིར། ཉ་དེ་ཤ། ཨ་ལེ། མ་ལེ་སི་ངས་ཕོན་བཏང་འོང་ལ། ཆུ་ཚོད་ག་ཚོད་འགྲོ་སོང་། 12ཆ། 12ཆ། 9ཆ། 10ཆ། 9ཆ་ཐོན་ར། 10ཆ། 10ཆ། 12ཆ། ཆུ་ཚོད་3འགྲོ་ཤི། ཆུ་ཚོད་3ཏག་ཏག་འགྲོ་ཤི། ད་ག་རི་བཏང་ཧོ་ཌའི་རེག་ད་ཀོ་ནར་བཏུང་མེ་སོ་རྒྱལ་ས་ཡིན་པ། ད་ཁོ་ཚོ་ཀོ་ནར་བཏུང་གི་ལ་སྟེ་ཀོ་ནར་བཏུང་། ཨ་ནི་འདི་རྗེས་ལ་ཨ་ནི་ཁྱེད་ཀྱི་ཧོང་སུ་ལ་ཁ་ལག་ཟ། ཨ་ནི་བེ་ལེ་ཀོ་བི་ཕར་ཤར་རྒྱག་ཐོན་འགྲོ་ཡིན་ཐུགས་ཆེ། ད་འདི་ནས་ཆུ་ཚོད་1འགྲོ་རེད། 1འགྲོ་ཕན་ཚུན་4ཏག་ཏག་འགོར་ས་ར། ཡ་ཡ་ད་ཀོ་ནར་བཏུང་ད་དེ། ཀོ་ནར་བཏུང་། ཨོ་མ་རེད་མ་རེད། ཨ་ཅེ་ཅེ། ང་ཚོ་འགྲོ། ཧེ་ཟེར། མ་རེད་མ་རེད། ང་ཚོ་འགྲོ། ཀོ་ནར་འགྲོ། ཀོ་ནར་འགྲོ། ད་ལོ་ཀོ་ནར་ག་ཚོད་ལ། ཡོད་ཡོད། ཨོ་ཡ་ག་ཚོད་དེ་གོ། 60का देना। सेम दे, सेम दे, इधर। सुपर का सुपर पैसा। ཆུ་ཡག་པོ་དེ། ཨ་མ་ཆུ་ཡོད་ཡག་པོ་རེད། ཆུ་ཡོད་ཡག་པོ། ཨ་མ་ཡོད་ང་མོ་ད། और दो हमको। हाँ, दे दे दे। और एक दो। ང་མོ་ད། ང་མོ་ད། ཆུ་ང་ར་ཡོད་ང་མོ། अच्छा पानी। अच्छा पानी एकदम। ये उधर ने ज्यादा हो। चश्मा बढ़िया पहना। हाँ। ऑपरेशन। ऑपरेशन हो गया। एक ये नहीं। डालो। और ད་འདི་ཟ་ཡ་ཞིམ་པོ་རེད་ད། ཀོ་ནར་མཉམ་དུ་ཟ་ཡ་འདི། ཀོ་ནར་རེད། པེ་པར་གན་ཇི་ལོས་དོ། ཚའོ་དེ་ད་གན་ཇི་དེའུ་ལ་ར། ཟ་ཡ་ཏིས་ཡོད་རྒྱུ། བཏུང་ཡ་ཡག་པོ་ཡོད་རྒྱུ། ཆུ་མངར་མོ། འོ་དེ་ལ་གན་ཇི་ནས་ཡོད་དོ། འོ་རེད། ཐིག་ཆུང་ཡོད་ཟས་ཆེན་པོ་དེ་རེད། ཨོན་རེད། ལ་ད་མ། ཡིག་ཚད་ཡག་པོ་བྱུང་ཟེར་མ། ཡིག་ཚད་ཡག་པོ་བྱུང་ཟེར། ཡིག་ཚད་ཡག་པོ་བྱུང་ཟེར། ཨ་ལེ་མ། ཧ་ཅི་དེ། ཨ་ལེ། འདི་ལྟ་ད་ཞེ་བ་ལ། ཙག་ཙག་ལ་སྐོར་གཅིག་དེ། མོ་ཡི་དེ་རིང་ཕོན་ལས་སོང་བི་ཌིའོ་ཀོལ། རྟག་པར་ཡིག་ཚད་ཚར་མོ་བི་ཌིའོ་ཀོལ་ལི་རེད། ཨ་ནི་ཁ་སང་ད་ཡིག་ཚད་ཚར། དེ་རིང་ཉི་མ་གསུམ་པ་ར་ཚོ་ཡིག་ཚད། དེ་ད་ཡིག་ཚད་གསུམ་ཚར་ར་མ། འཕྲིན་བཅོལ་རྟག་པར་བཏང་ངེས་ད་ལ་པ་ལ། པ་ལ་པ་ལ་འཕྲིན་བཅོལ། ཞོགས་ཀས་རྟག་པར་འགྲོ་འཕྲིན་བཅོལ་བཏང་བ་འགྲོ་ཡ། བཏང་བར་ད་ར་མ་པ་ལ། རེད་འགྲོ་རེད། ད་སང་ཉིན་ང་ཚོ་སང་ཉིན་བེ་ལོ་ཁུ་ལ་དེ་ཆུ། ཡ་ཟ་ཁང་ཡག་པོ་ཞིག་སླེབས་སོང་། ཁོང་ཚོའི་ལས་ཀ་ལ་མོ་དེ་ཀྲི་ཤ་ན་ཀེ་ཧྥེ་རེད། ཟ་ཁང་ཡག་པོ་འདུག་ཡག་པོ་འདུག་ཟ་ཁང་ཡག་པོ་འདུག་ཕྱི་ལོགས་སྒོར་མཐོང་དང་། འདུག་སེ། ལི་ལི་ལི་རེད་ལི་ཟ་ད། ད་དེ་ཞིམ་པོ་ཤོས་རེད་ཀྱེ། བཀྲ་ཤིས་སྐད་ཆ་དེ་མ་སོང་སྲོག་ལ་ཉེན་ཁ་མེད་པ་ཁ་ལག་རེད། འོ་ནི་ཡག་པོ་རེད་ད། ད་དེ་ཡག་པོ་དེ། ད་དེ་པུ་རི་གསུམ་ཟ་ཟ་ན་རྗེས་ལ་ཨ་ནི་འབྲས་ཁྱོང་དགོས་རེད་ཁོང་ཚོས། ཡག་པོ་དང་ཅན། དེ་ཅོག་འདི་འདུག་ཟ་ད། དེ་ད་འབྲས་ལས་ཟ་དེ་རེད་རེད། ཡ་དེ་འབྲས་འདིར། བ། དེ་རེད། དེ། བ། བ་ཡོད་ཀྱ་དང་། ཟངས་པ་ཡག་པོ་འདུག་ཡག་པོ་ཅིག་བཀག་ཤི་ཏག་ཏག་ཅིག་ས་དང་ཞིམ་མེད་པ་དང་། ཨ་ཇེ་དེ། ཞིམ་མེད་ཏག་རོགས་དང་པོ། ཡ་མེ་རོ་དང་པོ་དེ། སམ་བར་བྱས་ཏེ་ད་ནི་ཨ། ཁ་ལག་འདི་ཡག་པོ་རེད། ངུ་ཡོད་དེ་ནང་དེ། ཡོད་དེ་དེ་ཡར་ཤོར་ད་ཁ་ལག་ཟ་བ་སོང་ནས་ཁ་ལག་ཡག་པོ་ཅི་མེད། རེད། ཁོ་དོ་ཁ་ལག་ཕ་ཆེན་པོ་ད། དེ་ཡག་པོ། ཡག་ག་གཙང་ང་། འབྲས་ཡག་སོང་། འབྲས་སྦོམ་པོ་དེ་མ་རེད་ད་འབྲས་ཡག་དེ་ཅབ་ཏ། ཨ་ནི་འདི་པི་ལེཊ་ལ་སྒོར་མོ་འདིར་ད་150། རོ། ས་དོན་རེད་150། 150་རེད། ད་དུས་སུ་སའུ་ཐི་ཁ་ལག་དེ་ཡང་ལག་པ་ཟ་ན་བྲོ་བ་ཆེ་བ་རེད་རོ། ཨ་འདི། ཁོ་ཐུ་མ་ཟ་དེ་ཞིག་ལག་པ་ཟ་ཡར་ད་སའུ་ཐི་ཁ་ལག་དེ་ནི། रश में थोड़ा कंफ्यूज हो जाएगा। अच्छा, कोई बात नहीं। དེ་པགས་པར་གཟིགས་ན། འོ་དེ། དེ་ཚོ། པགས་པར་མ་དྲག་འགྲོ། ཡག་པོ་འདུག་ཡ་ཡ། མི་ཚེ་ད་ག་ལ་སོང་། སའུ་ཐི་གི་ཇ་དེ་འདི་རེད་ད་སི་ཊིལ། ཇ་གོ་ད་འདི་ད་སི་ཊིལ། ཨེ་ཀི། ཇ་འདི་རོ། སའུ་ཐི་གི་སི་ཊལ་རེད་ད་ཚང་མ་ཇ་བའི་སི་ཊིལ་ནང་། ཟ་ཁང་ཡག་པོ་འདུག་ཁ་ལག་ཝེ་ཤེ་ཤ་ཨ་ནི་ཀྲིཤ་ན་ཀེ་ཧྥེ་རེད་དོ། དེ་ཧོང་སུ་མ་ལེ་སི་ཀེན་འདུག་དེ། ནི་གལ་སྲིད་ལི་ཡོད་ན་ཁ་ལག་དེ་ཟ་ན་དཔེ་ཡག་པོ་འདུག་མིལ་སི་ཏན་སི་དཔེ་ཡག་པོ་རག་འདུག་འདུག་སེ་ཟ་ཁང་ཕྱི་ལོགས་དེ་དང་ད། འདུག་འདུག་ཟ་ཁང་ཕྱི་ལོགས་ལ་ཡིན་དེ་ཤེས་ཤེས་དེ། དེ་དེ་ཚ་བོ་ཤི་མོར་ཀུ། དེ་དེ་ཁོ་ར་དེ་ལག་ང་ཟ་ཁང་ཧ་གོ་དེ། དེ་ལག་པ་བར་དུ་ག་ནི་ཤི། དེ་ཐེངས་དེ་ནི་བར་དུ། དེ་ལས་རྒྱབ། དེ་ལས་རྒྱབ་ལ། ཁ་ལག་ཟ་ཤོད་ལ་བར་སྙིང་རྗེ། པི་ཤ་དེ་ཉི་མ་ཚ་བོ་སྐྱིད་ལས་ནི་བཞག་བར་དུ་ས། དོ། ད་སྙིང་རྗེ་ད་སི་ཊལ་སྐོར་ཤི་འདུག་གོ། ཨ་ཡ་སྙིང་རྗེ། ད་པི་ཤ་དྲིན་བཞག་བར་སྙིང་རྗེ། ཨེ་འདི་རེད་དཀའ་ལས་འདི་རྒྱབ་བར། ཨམ་ཆི་འདི་སིམ་ད། ཡུ་ཊོན་རེད་ད། ཡབ་སྟོང་པར་དོ། ད་དེ་རིང་ཁོ་དཀའ་ལས་ཞུས་རྒྱག་དེ་ཡིན་གྱི་ཉི་མ་ཚོ་གི་ལ། ད་སྙིང་རྗེ་དྲན། ཟ་ཁང་གསར་པ་ལ་རོ། ཇི་ལྟར་སྙིང་རྗེ་རེད་ཤི། ཟ་ཁང་གསར་པ་རོ། ད་ཁོ་མི་ཁྱེད་དང་ཡ་རེད་མི་ལྐུགས་པོ་ར་སྙིང་རྗེ། ཇི་ལྟར་སྙིང་རྗེ་དྲན། སི་ཊལ་སྐོར་ཞུས་བྱས་དང་། ལག་པ་སྐོར་རྒྱབ་རྒྱབ་ཞུས་བྱས་སྙིང་རྗེ། ད་སྙིང་རྗེ་དྲན། དེ་གི་ས། ངས་བཏང་ཐེ། དེ་དེ། འོ་ན། ཨི་མ་རོ་འདི། ཝའོ། ཝའོ། Very, very, thank you, thank you. ཨ་ལེ་ལེ་ལེ། ཨ་ཡོ། ཡ་ཡ་ཡ། Thanks. Thank you so much. སྙིང་རྗེ། དཀའ་ལས་འདི་རྒྱབ་འདུག་ཉི་མ་ཚ་བོ་འདི་རྒྱབ། ང་ཚོ་ཉི་མ་ཚ་བོའི་ནང་ལ་ཚིག་གི་ཚུལ་ལ། ཉི་མ་འདི་ཚ་བོ་རྒྱབ་ལ་རོ། དཀའ་ལས་འདི་རྒྱབ་དེ་བ། ཡ་ཡ། ད་དེ་ནས་ཤར་རྒྱག་ང་ཚོ་ཕར་ཐོན་ཤག་ད་བེ་ལེ་ཀོ་པི་མ་རེད་ཨ་ཅན་ཅན། རེད་ད། གྲོད་ཁོག་རྒྱགས་སོང་། ད་གྲོད་ཁོག་རྒྱགས་སོང་། ཕུལ་ཆགས་སོང་། དེ་ཕུལ་ཆགས་སོང་། དེ་རིང་ཚེས་པ་15་ལ་ཤ་ཟ་མེད་ད། ཤ་མེད་རོ། ཤ་མེད་ཡིན་འདུག་རེ་སི་པི་ཞིམ་པོ་བྱུང་། ཡག་པོ་རག་སོང་། དཔེ་ཞིམ་པོ། ཡ་ཨ་ཙི། ཟ་ཁང་ཡག་པོ་ཞིམ་པོ་ཞིག་ལབ། ཡ་ཡ། ལགས་སོ། ད་ལོ་ད་ལོ། ཨ་མ་དེ་ཚང་མ་གཏོང་གི་འདུག་གོ་ལ་ཐ་ལ། ཨ་ཅང་ཅི་དེ་ཕ་བེར་དུ། ཨ་ལེ་རེད་འདུག་ཡ་འདུག་བྱེད་ད་ཨ་ཅང་ཅི་དེ་ཕ་བེར་རོ། ལེ་ང་ལེ་ཤི་གོ་ལ་ཐ་ལ། ད་བེར། རེད་ད། གང་ཡ་འདུག་བྱེད་གྲོགས་ད་ཀེམ་དང་པོ་འགྲོ་ཡ་རོ་དང་པོ་ཧོ་ཊེལ་ཡང་ཤར་རྒྱག་འགྲོ་བ་སྤུན་ཀྱག་ནང་། འགྲོ་ཤེས་མེད། ཀེམ་དང་པོ་ གཅིག་ཉོ་ཡི་ལམ་ཨ་ནི་གཅིག་ཉོ་ཡི་ལམ་པ། ཨ་ནི་འོ་འདི་ག་ཉོ་ད། ཨ་དེ་ཉོ་འགྲོ། ཡ་འདུག་བྱེད་ལས་སོང་བཀྲ་ཤིས་ལྷུན་པོ། དགོན་པ་ལས་སོང་། ད་ང་ཚོ་སྤུན་ཀྱག་དེ་ང་ཚོ་དེ་བཀྲ་ཤིས་ལྷུན་པོ་ཁྲིད་ལ་ད་ལྟ་གཞིས་ཆགས་ཤིག་འདུག་གཞིས་ཆགས་ལ་དེ་ཀེམ་ཞིག་འདུག་ཀེམ་མིང་ག་རེ་ང་ཚོ་དེ་ཀེམ་མིང་། བདེ་སྐྱིད་སླར་གསོ་འགྲོ་མ་རོ། དེ་མོ་མ་རེད། དུ་མ་ལས། དེ་གར་ད་ཁ་ཅིག་ལ་དེ་སེམས་དང་ཚོ། དེ་ཅུང་ཧོ་གི་ཡང་མེད་ཀེམ། ཨ་མ་ཀོ་ཧོ་མ་དེ་ག་ཀེ་གླིང་སྐོར་འགྲོ་སྐོར་དང་ད། གླིང་སྐོར་འགྲོ་འགོ་ཚུགས་ཚར། བཀྲ་ཤིས་ལྷུན་པོ་ཁོ་རང་ཁྲིད་ལ་ཀེམ་ཞིག་ལྟ་བ་དེ་ལ་བདེ་བ་རང་ཚོ་སྤུན་ཀྱག་ར། ཧོய்། བཀྲ་ཤིས་ལྷུན་པོ་ལས། དགོན་པ་ཁྲིད་དགོན་པ་གི་ཁྲིད་སྐོར་རེད་ཀེམ་ཞིག་ལྟ། འོ་དེ་ལ་རེད་ང་ཚོ་སྤུན་ཀྱག་ཚོ། ཁ་སང་དེ་རག་སོང་ང་ཚོ་སྐུ་མདུན་བྱེད་པར། ཡ་ཡོང་འདུག་དང་ཟེར་དགོང་དག་མཚན་མཚན་ལ་ནི་ཞོལ་སྔོ་ཁྱུག་སྟེ། ཨང་ལེ་སྟར། ཨ་ལེ་སུ། དེ་ཀ་བྱུང་ཟེར་ཕྱི་ལོགས་འགྲོ་དགོས་ར་རང་ལ་མ་བཏང་། ཏོག་ཙམ་དྲི་ང་ཚོ་ཞིག་དྲི་ང་དེ་པ་འདུག་དེ་དེ། ཡ་འདུག་སེ་བེ་ལེ་ཀོ་པི་ལེ་སུ། བཀྲ་ཤིས་ལྷུན་པོ་དགོན་པ་དེ་མཐོང་དང་དེ་ཁྲིད་དེ་རེད། སྐྱིད་སྡུག་པོ་འདི་ཞུས་ཡོད་རེད། ད་ང་ཚོ་ཏིས་ཀ་འདུག་དང་པོ་གླིང་སྐོར་རྒྱག་ཨ་ནི་འདི་རྗེས་ལ་ང་ཚོ་ཀེམ་ལ་ཁྱམས་སྐོར་འགྲོ་ཡིན་འདི་མ་ར་ཀེམ་དང་པོ་འདི་མ། ཨ་ནི་དམིགས་བསལ་དེ་རིང་ཀེམ་དང་པོ་ལ་ད་ལྟ་ཀེམ་དང་པོ་ལ་འདི་བེ་ལེ་ཀོ་པི་རྣམ་གྲོལ་གླིང་དགོན་པ་ཁྲིད་དེ་ལ་ང་ཚོ་གི་ཟ་ཁང་བྱོས་ཟ་ཁང་ཚོ་ལ་རེ་ཞིག་ང་ཚོ་ངོ་ཤེས་པ་བྱས་གྲོགས་པོ་ཕྱི་ར་གཞིས་ཆགས་སྤུ་གུ་རེད་ཡིན་ཅེ། ཁོ་རང་གི་སྤུན་ཀྱག་གསུམ་ཡོད་རེད། ཁོ་རང་ཚོ་གི་ཟ་ཁང་གསུམ་ཡོད་རེད། འདི་ལ་ང་ཚོ་སྐོར་ར་ཞིག་རྒྱག་ཡིན་དང་པོ་རོ་ང་ཚོ་རེད། ཟ་ཁང་ཞིག་འགྲོ། ཟ་ཁང་དེ་ངས་བསྟན་འོང་རོ། ཟ་ཁང་དཔེ་ཡག་པོ་ཡོད་རོ། ཁ་ལག་དེ་ཚོ་དཔེ་ཡག་པོ་འདུག་ལ་ཁ་སང་ང་ཚོའི་རོགས་པ་ཚོ་འགྲོ་བྱེད་རོ། འོ་དེ་ཁ་ལག་ཟ། ཨ་ནི་འདི་རྗེས་ལ་ང་ཚོ་ཀེམ་དང་པོ་འགྲོ་ཡིན། ཀེམ་དང་པོ་ལ་ཨ་ནི་ད་ལན་ངེད་ཀྱི་སབ་སི་ཀ་རའི་བར་གཅིག་གིས་ཨ་ནི་མོ་རང་ལ་ཨ་ནི་ཇུ་ཏ་ཞིག་བསྐུར་ཤག་མོ་རང་སྒོར་གཞས་དགའ་བོ་ཞུ་འདུག་ལ་ནི་ཨ་ནི་ཇུ་ཏ་ཞིག་བསྐུར་ཤག་སྒོར་གཞས་ཁྲ་ཐུག་ཏུ་གྱོན་ཇུ་ཏ་བུ་ཊི་རོ། བུ་ཊི་བསྐུར་ཤག་རོ། འོ་དེ་ལེན་ག་འགྲོ་ཡིན། འདུག་སེ་ཁོ་རང་སབ་སི་ཀ་རའི་བར་ང་ལ་ན་ཡིན་ལོ་ང་ལ་ཉན་པ་རུ་བསྐུར་ཤག་རོ། ད་ལན་མོ་རང་ལ་བསྐུར་སོང་། ཨ་ནི་ཐུགས་རྗེ་གནང་ལེ། འདུག་སེ་ཁོ་རང་ཡིད་ཀྱི་སྟེང་འོ་མ་ར་རེས་ཅི་འདི་བྱས་ཕར་འགྲོ་ཡིན་ལགས་སོ། ལག་ཤམ་བུ་རོ། ཡ་ཡ་ཡ། ད་འདི་ལག་ཤམ་བུ་རེད་ཤག་བཀྲ་ཤིས་ལྷུན་པོ་དགོན་པ། བཀྲ་ཤིས་ལྷུན་པོ་དགོན་པ་འཁྲིས་ལ་ཀེམ་འདི་མིང་ལག་ཤམ་བུ་རོ། ཡ་ཡ་ཡ། ང་ད་གིན་ནས་འུ་དུ་ཧ་མ་འོང་ན་རེད། ཡ་ཡ་རོ། ཁོ་རང་བྲིས་པ་ལག་ཤམ་བུ་རེད་ལ། ཡ་བུ་མོ་འགྲོ་ད་ཅ་ལག་ཁྱེར།